ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཧ་མ་སི་དང་ཨི་ཟི་རལ་གཉིས་ཀའི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས། ད་དམིགས་བསལ་གྱི་གནས་ཚུལ་ཅིག་ཐོན་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་ནི་ལ་རེད་མ་གཏོགས་བཟང་བའི་ཆ་ནས་འགྱུར་བ་གང་ཡང་ཅིག་འགྲོ་གི་མེད་པ་རེད། ཡིན་པས་ནི་ཕྱོགས་གཞན་གཅིག་ནས་ཅི་བཤད་ཡོད་ཟེར་ན། ད་ཁོ་གཉིས་བར་རོགས་ལ་དམིགས་བསལ་གྱི་མེ་འཕེན་མཚམས་འཇོག་ཟེར་ན་རེད། ཡང་ན་ཞི་འགྲིག་ཟེར་ན་རེད། དེ་འོང་རྒྱུ་ཡིན་པའི་གི་རེ་བ་ཆེན་པོ་ཅིག་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ནས་དེ་འདྲའི་གི་ཞི་འགྲིག་འོང་རྒྱུ་ལ་དམིགས་བསལ་གྱི་ད་ཨི་ཟི་རལ་དང་ཧ་མ་སི་གཉིས་ཀ་གི་ངོས་ནས་ཀྱི་ཤུགས་རྒྱག་གི་ཡོད་པའི་གི་གནད་དོན་དེ་འདྲ་འདྲ་ཅིག་རེད་བསྡད་པའི་གི་ཁུལ་རེད། དེ་ཡིན་ཙང་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་བརྙན་ཐུང་ཁ་ཤས་ནང་ལོགས་ལ་ཞིབ་ཕྲ་འདྲ་ཅིག་ཞུས་ཡིན། དེ་ཡིན་ཙང་པ་འདི་ནང་ལ་བསྐྱར་དུ་ཞུ་མི་དགོས་པར་བྱས། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་2ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ཨ་ནི་ཅིག་ག་རེ་ལབ་དགོས་རེད། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དེའི་གི་ད་དམིགས་བསལ་གྱི་ཁོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་Truth Social Platform ནང་ཡང་འདི་གི་ཐོག་ལ་གནས་ཚུལ་བཀོད་པ་ལ་བལྟ་བ་ཡིན་ན། ད་དེ་སྔོན་གནས་ཚུལ་ཁ་ཤས་ནང་བཤད་རྒྱུ་དེ་ཅི་རེད་ཟེར་ན། ད་རེས་ཨ་ནི་ཅིག་ཁོང་རང་གཉིས་ཀྱི་བར་གྱི་མེ་འཕེན་མཚམས་འཇོག་དེ་འདྲ་ཡིན་ན། རྦད་དེ་ཡོངས་སུ་མེ་འཕེན་མཚམས་འཇོག་ཡོང་ཡ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་མཁན་ཡོད་རེད། དེ་ཡིན་པ་ཡིན་ནའི་ད་དེ་རིང་དངོས་སུ་ཌོ་ནལ་ཊམ་ཕུ་ཁོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་ཐོག་ལ་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། དེ་རྦད་དེ་ཡོངས་སུ་མེ་འཕེན་མཚམས་འཇོག་དེ་མ་ཡིན་པ་ཁོ་རང་གི་དྲ་རྒྱ་གི་ཐོག་ལ་བཀོད་པ་དེ་ལ་བལྟ་བ་ཡིན་ན། ཉི་མ་60གི་རིང་ལ་ཨ་ནི་ཅིག་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་འོང་རྒྱུ་ཟེར་གི་རེད་བ། དེའི་གནས་ཚུལ་དེ་བཀོད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་རེད། ད་ཉི་མ་60རིང་ལ་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་ད་ཟླ་བ་2རིང་རེད་བ། དེ་ཡིན་ཙང་པ་ད་དེ་གང་འདྲ་ཟེར་ནས་བྱུང་རེད་ཟེར་དུས་ཙམ་པ། ད་ངས་དེ་སྔོན་བརྙན་ཐུང་ཅིག་བཟོས་ཡིན། དེ་ནང་ལོགས་ག་རེ་བཤད་ཡིན་ཟེར་ན། ཨི་ཟི་རལ་གྱི་དམིགས་བསལ་གྱི་མཐོ་རྒྱུགས་ཀྱི་ལས་དོན་དང་འབྲེལ་བའི་གི་ད་བློན་ཆེན་ཡོད་རེད་བ། འདི་ཨ་མི་རི་ཀ་ནང་ལ་སོང་ཡོད་པ་དེ་འདྲ་ཅིག་རེད། རོན་ཌེ་མོ་ལབ་ཡ་དེ། ད་དེ་སོང་ནས་ཁོ་དང་ཨ་ནི་ད་ལྟ་དབུས་ཤར་རྒྱལ་ཁབ་ཀྱི་དམིགས་བསལ་གྱི་ཨ་མི་རི་ཀ་གི་ཅི་ཟེར་གི་རེད་གོ། ད་སྐུ་ཚབ་ཡིན་པའི་གི་སི་ཊིབ་ཝིད་ཁོབ་ལབ་ཡ་ཅིག་ཡོད་རེད་བ། ད་དེ་གཉིས་སྐད་ཆ་བྱུང་ནས་དེ་གཉིས་ཐུག་སྐད་ཆ་བཤད་ཚར་བའི་གི་རྗེས་ལ་ཨ་ནི་ཌོ་ནལ་ཊམ་ཕུ་གིས་གནས་ཚུལ་དེ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་ཉི་མ་60གི་རིང་ལ་ཁོ་གཉིས་བར་ལ་དམིགས་བསལ་གྱི་དམག་འཁྲུག་ཡོང་རྒྱུ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཌོ་ནལ་ཊམ་ཕུ་གིས་ཁོ་རང་གི་ཅི་ཟེར་གི་རེད་གོ། གནས་ཚུལ་དེ་བཀོད་ཡོད་པ་མ་ཟད་པའི་གི་འདི་ནང་ལོགས་ད་རུང་ག་རེ་བཀོད་འདུག་ཟེར་དུས་ཙམ་པ། ད་ཉི་མ་60རིང་ལ་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་འོང་རྒྱུ་ཞི་འགྲིག་ཟེར་གི་རེད་བ། ད་དེ་འདྲ་ཡི་དེའི་ནང་ལོགས་ལ་ད་དམིགས་བསལ་གྱི་གནད་དོན་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ལས་ཨ་ནི་ད་ལྟ་ཅི་ཟེར་གི་རེད་གོ། ཨི་ཟི་རལ་གྱིས་ངོས་འཛིན་བྱས་ཟིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བཀོད་བསྡད་ཤག་མཉམ་དུ་ལས་ཁོ་རང་གི་ཅི་ལབ་འདུག་ཟེར་ན། ད་ཨི་ཟི་རལ་གྱིས་ངོས་འཛིན་ངོས་ལེན་བྱས་ཚར་སོང་། དེ་ནས་ཧ་མ་སི་གིས་ད་འདི་ད་རེས་ཀྱི་ཅིག་མེ་འཕེན་མཚམས་འཇོག་དང་འབྲེལ་བའི་ཞི་འགྲིག་དེ་ངེས་པར་དུ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ངོས་ལེན་བྱེད་དགོས་རེད་ཟེར་ཡ་གི་དེ་འདྲ་གི་སྐུལ་མ་བཏང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ད་རེས་ཀྱི་གྲོས་ཆོད་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཨ་མི་རི་ཀ་གི་ད་ཅི་ཟེར་གི་རེད་གོ། དབུས་ཤར་རྒྱལ་ཁབ་ཀྱི་ད་སྐུ་ཚབ་ཡོད་ན་དམིགས་བསལ་གྱི་སྐུ་ཚབ་ངས་གོང་དུ་ཞུས་པ་ནང་བཞིན་གྱི་སི་ཊིབ་ཝིད་ཁོབ་ལབ་ཡ་འདི་གི་སྒྲོམ་གཞི་ཅིག་བཟོས་ཡོད་རེད་བ། ད་འདི་ལ་གཞི་བཞག་པའི་གི་ཐོག་ནས་ཨ་ནི་མཉམ་དུ་ལ་ད་ལྟ་ཁ་ཊར་རྒྱལ་ཁབ་ཟེར་ཡ་དེ་དང་ཨི་ཇིབ་གཉིས་ཀྱི་དམིགས་བསལ་གྱི་དེ་དང་འབྲེལ་བའི་གི་གྲོས་ཆོད་ད་སྙན་འབུལ་ཞུས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ཚོ་ཚོ་ཁྱོན་བསྡོམས་ནས་ད་ཁ་ཤས་བཟོ་བཅོས་རྒྱག་དགོས་ད་དེ་འདྲ་གི་མང་པོ་ཅིག་ཡོད་ས་རེད། ད་དེ་ཚོ་ཚང་མ་བརྒྱབ་ནས་མཐའ་མ་ཨ་ནི་གཏན་ལ་ཕབ། དེ་ཕབ་འོང་དུས་དེ་ནས་དེ་ལ་ད་ཨི་ཟི་རལ་གྱིས་ངོས་ལེན་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དེ་ཐོན་བསྡད་པ་དེ་འདྲ་ཅིག་རེད་ནི་ལེ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཤེས་དགོས་ཀྱི་གཅིག་དེ་ཅི་རེད་ཟེར་ན། ཨ་ནི་དེ་ལ་ད་ལྟ་ཧ་མ་སི་གི་ཕྱོགས་ནས་ངོས་ལེན་བྱས་ཡོད་པ་ཅིག་གནས་ཚུལ་རྩ་བ་ཉིད་ནས་ཐོན་གི་ཡོད་མ་རེད། དེ་དང་མཉམ་དུ་ལས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ག་རེ་བཤད་འདུག་ཟེར་དུས་ཙམ་པ། ད་ད་རེས་ཀྱི་གྲོས་འཆར་དེ་འདྲ་ཡིན་ན་བདུན་ཕྲག་རྗེས་མ་ནང་ལོགས་ལ་དམིགས་བསལ་གྱི་ད་ནུས་པ་ལྡན་པ་ཅིག་ཡོང་རྒྱུ་ལ་རེ་བ་ཆེན་པོ་ཡོད་ཟེར། ད་བདུན་ཕྲག་རྗེས་མ་དེ་ནང་ལོགས་ལ་ཡིན་ན་ཅི་ཟེར་གི་རེད་གོ། ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དང་ཨ་མི་རི་ཀ་ལ་འགྲོ་རྒྱུ་དང་། ཨ་ནི་ཅིག་དམིགས་བསལ་གྱི་ཌོ་ནལ་ཊམ་ཕུ་ཁོ་རང་ཡིན་ཐུག་རྒྱུ་ཡིན་པའི་གི་གནས་ཚུལ་དེ་འདྲ་བཤད་ཡོད་པ་ཆགས་བསྡད་ཡོད། དེ་སྔོན་ངས་བརྙན་ཐུང་གཅིག་ནང་ཅི་བཤད་ཡིན་ཟེར་ན། ཕལ་ཆེར་འདི་འདྲ་ཅིག་བཤད་ཡོད། ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་7པའི་གི་ཚེས་པ་7ཉིན་མོ་དེ་ལ་ཨ་ནི་ཅིག་བེན་ཇ་མིན་ནེ་ཐན་ཡ་ཧུ་ཟེར་ཡ་དེ་ཨ་མི་རི་ཀ་ལ་འགྲོ་རྒྱུ་དང་། ཨ་ནི་ཅིག་ཌོ་ནལ་ཊམ་ཕུ་ཐུག་རྒྱུ་དེ་འདྲ་ཅིག་བཤད་ཡོད། དེ་དེ་རིང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཤ་ནན་གྱི་ཐོག་ནས་ཨ་ནི་བེན་ཇ་མིན་ནེ་ཐན་ཡ་ཧུ་དེ་ཨ་རི་ལ་ཡོང་རྒྱུ་རེད་ཟེར། དེ་ཁོ་རང་མ་ཡོང་པའི་སྔོན་ལ་ཨ་ནི་ཁོ་གཉིས་བར་གྱི་དམག་འཁྲུག་མཚམས་འཇོག་དེ་ཨ་ནི་དོན་སྙིང་ལྡན་པ་ཤུགས་རྐྱེན་ཐེབས་ཐུབ་ཡ་གི་འོང་ཐུབ་ཡ་ལ་རེ་བ་ཡོད་ཟེར་ནས་ཁོ་རང་གི་སྐད་ཆ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དེ་འདྲ་ཅིག་གནས་ཚུལ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ད་དམིགས་བསལ་གྱི་གྲོས་འཆར་འདི་གི་དམིགས་ཡུལ་གཙོ་བོ་འདྲ་ག་རེ་རེད་ཟེར་དུས་ཙམ་པ་ད་སྔོན་མ་གྲོས་འཆར་བཞག་བསྡད་པ་དེ་ཚོ་དང་མི་འདྲ་བ་དམིགས་བསལ་ཅིག་ཡོད་མ་རེད། ད་དེ་འཆར་གཞི་ག་འདྲ་རེད་ཟེར་ན་ཉི་མ་60་གི་རིང་ལ་ད་གོམ་པ་དང་པོ་དེ་ནང་ལོགས་ལ་ཨ་ནི་ཨི་ཟི་རལ་གྱི་དམིགས་བསལ་གྱི་ད་མི་གསོན་པོ་ད་ལྟ་20་རྩ་གྲངས་ཙམ་ཡོད་ཟེར་གི་རེད། ད་ཤི་འཇོག་བརྩིས་པ་ཡིན་ན་ཆོས་དོན་50་ལྷག་ཙམ་ཅིག་ད་རུང་ཧ་མ་སི་གི་ལག་པ་ཡོད་ཟེར་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ཨ་ནི་ད་གསོན་བཟུང་བྱས་ཟིན་པའི་གི་མི་གསོན་པོ་དེ་འདྲའི་བརྒྱད་གོམ་པ་དང་པོ་དེ་ལ་ཉི་མ་དང་པོ་དེ་ལ་ཕར་གློད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་ལ་ད་ལྟ་དམིགས་བསལ་གྱི་ཅིག་གནས་ཚུལ་ཞིབ་ཕྲ་ནང་ལོགས་མཐོང་རྒྱུ་མི་འདུག་སྟེ། ཡིན་པ་ཡིན་ནའི་ད་དེ་གི་ཚབ་དེ་ལས་ཨ་ནི་ཨི་ཟི་རལ་གྱིས་པ་ལི་སི་ཐན་དང་ཧ་མ་སི་གི་དམག་མི་དེ་འདྲ་བཙོན་བཟུང་བྱས་བསྡད་པའི་དེ་འདྲ་མང་པོ་ཞིག་ཚུར་གློད་དགོས་ཁེལ་གི་རེད་བ། སྔོན་མ་ནས་ཁོ་རང་ཚོ་རྒྱལ་པོ་དེ་འདྲ་རྒྱལ་ནོ་ལེ་རེད། དེ་ཙམ་པ་གོམ་པ་དང་པོ་དེ་རེད་ཤག་དེ་ནས་རིམ་བཞིན་ཨ་ནི་དམིགས་བསལ་གྱི་ད་ཨི་ཟི་རལ་གྱིས་དམིགས་བསལ་གྱི་བཙོན་བཟུང་བྱས་བསྡད་པ་དེ་ཚོ་ཕར་གློད་རྒྱུ་དེ་འདྲ་ཡིན་ན་ད་རིམ་པ་གཉིས་པ་དང་གསུམ་པ་དེ་འདྲའི་ནང་ལོགས་ལ་ཡིན་ན་ཨ་ནི་ཆ་ཚང་ད་ཅིག་ཨི་ཟི་རལ་གྱི་མི་སེར་དེ་ཚོ་ཚང་མ་གློད་རྒྱུ་ཟེར་གི་རེད་བ། དེ་འདྲ་གི་ཐོག་ནས་ཁོ་གཉིས་བར་ལ་དམག་འཁྲུག་དེ་མཚམས་འཇོག་ཡོང་རྒྱུ། དེ་ནས་རིམ་བཞིན་གྱི་ཐོག་ནས་ཁོ་གཉིས་བར་གྱི་དམག་འཁྲུག་དེ་ཉི་མ་60་ལས་ལྷག་ཙམ་ད་རྦད་དེ་ཁོ་རང་ཕར་རྒྱུན་རིང་པོ་ཡོང་ཐུབ་ཡག་གི་འཆར་གཞི་བཏིང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཧ་མ་སི་གི་དེ་ལ་ད་ལྟ་ངོས་ལེན་དངོས་སུ་བྱས་ཡོད་མེད་ཀྱི་གནས་ཚུལ་ཅིག་ཐོན་མེད་པ་ཆགས་བསྡད་ཡོད་རེད། ད་དེ་ཆི་ཟེར་གི་རེད་གོ། གཙོ་བོ་ཁོ་རང་གཉིས་བར་རུ་སྔོན་མ་ཅིག་གྲོས་མཐུན་ཡོད་པ་དང་། དེ་ནས་རྗེས་སུ་ད་ཅིག་གྲོས་མཐུན་མང་པོ་ཅིག་ཏག་ཏག་བྱུང་མ་ཐུབ། ཨི་ཟི་རལ་གྱིས་དེ་གི་གྲོས་མཐུན་དེ་ནུས་མེད་བཟོས། ད་དེ་འདྲ་མང་པོ་ཞིག་ཡོད་རེད་བ། དེ་ཡིན་ཙམ་པ་ད་ལྟ་ན་གནད་འགག་ཐུག་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཧ་མ་སི་གི་ཕྱོགས་ནས་ཡིན་ན་ཨ་ནི་ཆི་ཟེར་གི་ཡོད་རེད་ཟེར་ན། གྷ་ཟ་ནང་ལོགས་ཡོད་པའི་གི་ཨི་ཟི་རལ་གྱི་དམག་དཔུང་དེ་ཚོ་ཚང་མ་ཕྱིར་འཐེན་གཙང་མ་བྱེད་དགོས་ཟེར་ཡག་གི་སྐད་ཆ་དེ་བཤད་བསྡད་ཡོད་ར། དེ་ཨི་ཟི་རལ་གྱིས་ཁས་ལེན་ཐུབ་ཀྱི་ཡོད་མ་རེད། ད་ཨི་ཟི་རལ་གྱིས་ཆི་ཟེར་གི་རེད་གོ། ངོས་ལེན་མི་བྱེད་ཡ་དེ་ཅི་དེ་ག་རེ་རེད་ཟེར་དུས་ཙམ་པ། ཨི་ཟི་རལ་གྱིས་ཆ་རྐྱེན་ག་རེ་སྟོན་གི་འདུག་ཟེར་ན། ཨ་ནི་ཧ་མ་སི་གི་དམག་མི་དེ་ཚོ་ཡིན་ན་རྦད་ཁོ་རང་ཡོངས་སུ་གོ་མཚོན་དང་བྲལ་བ་གི་ཐོག་ནས་ངེས་པར་དུ་བྱེད་དགོས་ཡོད་ཟེར་དེ་བཤད་དགོས་འདུག་ད་དེ་ཧ་མ་སི་གིས་རྩ་བ་ཉིད་ནས་ཁས་ལེན་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོ་གིས་ཅི་བཤད་དགོས་འདུག་ཟེར་ན། པ་ལི་སི་ཐན་གྱི་ས་ཆ་བཙན་བཟུང་བྱས་ཟིན་པ་འདི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་ཁོ་རང་ཚོ་མ་འོངས་པ་ལ་གོ་ལག་གོ་མཚོན་ངེས་པར་དུ་དགོས་རེད་ཟེར། དེ་མེད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར། གང་ལྟར་དེ་འདྲའི་ད་དེ་གནད་འགག་དེ་ཁོ་གཉིས་བར་དུ་ནས་གཙོ་བོ་ཐུག་པའི་ཐོག་ནས་གྲོས་མཐུན་མང་པོ་ཅིག་བྱས་པ་དེ་ལམ་ལྷོང་མ་བྱུང་བ་དེ་རྒྱུ་མཚན་གཙོ་བོ་དེ་ནང་ལ་ཐུག་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་རེད། ད་དེ་དང་འབྲེལ་བའི་ཐོག་ནས་ད་ཨི་ཟི་རལ་གྱི་སྲིད་གཞུང་ངོས་ནས་ཅི་བཤད་འདུག་ཟེར་ན། ད་ཁོ་རང་ཚོ་གི་ཡིན་ན་ད་རེས་དམིགས་བསལ་གྱི་ཞི་འགྲིག་དེ་ད་ངོས་ལེན་བྱས་ཡིན་ཟེར། ད་གལ་སྲིད་ཧ་མ་སི་གིས་ད་རེས་ཀྱི་ཞི་འགྲིག་དེ་ངོས་ལེན་མ་བྱས་པ་ཡིན་ན། དེ་ནས་ཨི་ཟི་རལ་གྱིས་ད་རྦད་དེ་དཔུང་འཇུག་རྒྱ་སྐྱེད་བཏང་ནས་གྷ་ཟ་ནང་ལོགས་ལ་ཨ་ནི་ཅིག་སྔར་ལས་སྡུག་ཙམ་གྱི་འཇིགས་སུ་རུང་བའི་གི་ཨ་ནི་ཅིག་དམིགས་བསལ་གྱི་ཧ་མ་སི་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་ཤུགས་ཆེན་པོ་ཅིག་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་ཅིག་རེད་ཤག་དེ་ནས་དེ་དང་མཉམ་དུ་གནས་ཚུལ་གཞན་པ་ཅིག་ག་རེ་འདུག་ཟེར་དུས་ཙམ་པ། ད་དེའི་མང་པོ་ཅིག་གི་རེ་བ་ལ་ཧ་མ་སི་གི་ངོས་ནས་ད་དེ་ངོས་ལེན་བྱེད་རྒྱུ་ཡིན་པའི་གི་རེ་བ་ཆེན་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་ངོས་ལེན་བྱས་སོང་བ་ཡིན་ན་ཁོ་གཉིས་བར་ལ་དམག་འཁྲུག་མཚམས་འཇོག་ཙམ་དང་ཨ་ནི་ཅིག་ཕར་ཚུར་མི་གློད་རེས་ཙམ་མ་ཟད་པའི་གི་ཨ་ནི་གྷ་ཟ་ནང་ལོགས་ད་དམིགས་བསལ་གྱི་འགྲོ་བ་མིའི་གི་རོགས་སྐྱོར་ཚན་པ་མང་པོ་ཅིག་འགྲོ་ཐུབ་ཀྱི་ཡོད་རེད། ད་ཁ་ལག་སྤྲད་རྒྱུ་དང་སྨན་བཅོས་བྱེད་རྒྱུ་དང་དེ་འདྲ་མང་པོ་ཅིག་ད་ལྟ་འགག་བསྡད་ཡོད་རེད་བ། ད་དེ་ཚོ་མང་པོ་ཅིག་འགྲོ་ཐུབ་ཡག་གི་དེ་འདྲ་གི་གནས་སྟངས་ཆགས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་ན་གཙོ་བོ་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་རོགས་སྐྱོར་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་གཏོགས་ནས་དེ་འདྲ་ཁོ་གཉིས་བར་དུ་ཞི་འགྲིག་ཡོང་བ་ཡིན་ན་ད་དངོས་སུ་ཕི་ནང་ནས་རོགས་སྐྱོར་བྱེད་ཡག་གི་ལས་ཀ་དེ་འགོ་བཙུགས་ཆོག་ཡག་ཅིག་རེད་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་ད་ལྟ་གྲ་སྒྲིག་ཆེ་ཤོས་ཡོང་འདུག་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་ཀྱི་ཐོག་ནས་ཨ་ནི་ཅིག་ཕི་ནང་ལ་རོགས་སྐྱོར་བྱེད་རྒྱུ་དེ་འདྲ་ཡིན་ན་ད་ཧ་ལས་པ་གི་རྒྱ་ཆེན་པོ་ཅིག་བྱེད་རྒྱུ་ཡིན་པ་མ་ཟད་པའི་གི་འཛམ་བུ་གླིང་ནང་ལོགས་ལ་དམིགས་བསལ་གྱི་སྐད་གྲགས་ཆེ་བའི་གི་ད་ཚོང་ལས་དེ་འདྲ་ཁག་48་ཙམ་ཅིག་གིས་ཨ་ནི་ཅིག་ད་རེས་ཀྱི་རོགས་སྐྱོར་ཚན་པ་དེ་ལ་དམིགས་བསལ་གྱི་ད་མ་རྩ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱེད་རྒྱུ་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ནང་ལོགས་ནས་དམིགས་བསལ་གྱི་དེ་རིང་ཁ་སང་གི་འཕྲུལ་ལས་ཀྱི་དུས་རབས་འཕྲུལ་ལས་ཀྱི་ད་དམིགས་བསལ་གྱི་ཚོང་པ་ལོ་ཆེན་ཡིན་པའི་གི་ཟེར་གི་རེད་བ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་ན་ tech giant ལབ་འདུག་བ། ད་དེ་ཚོ་དམིགས་བསལ་གྱི་འཕྲུལ་ལས་དང་འབྲེལ་བའི་གི་ཚོང་བདག་ལོ་ཆེན་དེ་འདྲ་འཛམ་བུ་གླིང་ན་ཡོད་བསྡད་པ། ད་དམིགས་བསལ་གྱི་གཙོ་བོ་གསུམ་ཨ་མི་རི་ཀ་གི་མི་སེར་ཡིན་པ་ཐོག་ནས་བཤད་པ་ཡིན་ན། Microsoft ལབ་ཡ་དེའི་གཉེར་མི་གི་Bill Gates དང་། དེ་བཞིན་གྱི་ད་ལྟ་Google གི་དམིགས་བསལ་གྱི་རྩོམ་འཛིན་ཡིན་པ་འདི་བཅས། དེ་བཞིན་གྱི་Amazon ད་གསར་གཏོད་གསར་བཙུགས་བྱེད་མཁན་གྱི་མི་མགོ་རིགས་ཀྱི་འདུག་བ། འོ་དེ་ཚོ་གསུམ་དེ་ད་ལྟ་གི་འཛམ་བུ་གླིང་གི་ཚོང་ལས་48་འདི་ཚོ་གི་གྷ་ཟ་ནང་ལ་རོགས་སྐྱོར་བྱེད་ཡག་གི་གནད་དོན་ཅིག་འདུག་བ། དེ་ནང་ལོགས་ནས་ད་ཁོ་རང་ཚོ་དམིགས་བསལ་གྱི་གཙོ་བོ་གསུམ་དེ་འདྲ་ཡོད་པ་བཤད་བསྡད་ཀྱི་འདུག་དེ་ཙམ་པ་ད་དེ་འདྲའི་གི་རོགས་སྐྱོར་ཆེན་པོ་ཅིག་གི་ཐོག་ནས་ཨ་ནི་གྷ་ཟ་ནང་ལ་ད་རེས་ཁོ་གཉིས་བར་དུ་དམག་འཁྲུག་བྱེད་རྒྱུ་ ཞི་འགྲིག་དེ་ཡོང་བ་ཡིན་ན། ད་དེ་གི་བརྒྱུད་ལམ་གི་ཐོག་ནས་ཨ་ནི་རོགས་སྐྱོར་ཆེན་པོ་ཅིག་གི་ཐོག་ནས་ཕན་ཐོགས་བླ་མེད་ཅིག་བྱེད་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་མང་པོ་ཅིག་གི་རེ་བ་ལ་གནད་དོན་དེ་དངོས་སུ་ཡོང་ཐུབ་ཡ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་པ་ཡིན་ནའི་ད་ངས་ཁ་རྩང་བརྙན་ཐུང་བཟོས་པ་དེ་ནང་ལ་རྣམ་པ་ཚོ་གིས་མཁྱེན་ཡོད་རྒྱུ་རེད། ཁ་རྩང་ཡིན་ན་ཨི་ཟི་རལ་གྱི་དམིགས་བསལ་གྱི་དཔུང་འཇུག་དྲག་པོ་ཅིག་དེ་སྔོན་ཁོ་རང་ཚོ་གི་དམག་མི་ཟུར་འཇོག་བྱས་པའི་གི་དམག་མི་ཟུར་འཇོག་ཚན་པ་གསུམ་གྷ་ཛ་ནང་ལོགས་དཔུང་འཇུག་བྱས་ནས་ད་མི་མང་མང་པོ་བསྡད་སར་གཏོར་རྒོལ་གཏོང་རྒྱུ་དང་མི་མང་མང་པོ་བསད་རྒྱུ། དེ་བཞིན་གྱི་ཧ་མ་སི་གི་དང་དམིགས་བསལ་གྱི་ལྟེ་གནས་ཁག་དེ་འདྲ་མང་པོ་ཅིག་ལ་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། ཡིན་པ་ཡིན་ནའི་ད་དེ་རིང་ཡིན་པ་ཡིན་ན་དེ་འདྲ་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་གསལ་བསྒྲགས་བྱེད་རྒྱུ་དང་ཨི་ཟི་རལ་གྱི་ངོས་ནས་ཡིན་ན་ཁོ་གཉིས་བར་གྱི་དམིགས་བསལ་གྱི་ད་མེ་འཕེན་མཚམས་འཇོག་གི་ཞི་འགྲིག་དེ་ལ་ངོས་ལེན་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པའི་གི་དེ་འདྲ་གི་ཡང་ཅིག་བཟང་བའི་གི་ཆ་ནས་འགྱུར་བ་ལྗིད་ཟེར་གྱི་འགྲོ་མི་ཡོང་བ་བསམ་གི་སྐད་ཆ་དེ་འདྲ་ཅིག་རེད་འདུག་ལས་རེད་དེ། དོན་དངོས་ཀྱི་ཐོག་ནས་ད་རུང་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཧ་མ་སི་གི་ད་རེས་ད་བརྒྱ་ཆ་ནས་བཤད་ན་མང་བ་དེ་ངོས་ལེན་ཡག་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ད་ཧ་མ་སི་ཁོ་རང་ཚོ་ནུས་པ་ནུས་མེད་སྤྲང་མོ་ཅིག་ཆགས་འགྲོ་ལེ་རེད། དེ་ནས་འཛམ་བུ་གླིང་གི་རྒྱལ་སྤྱི་གི་གནོན་ཤུགས་སྤྲང་མོ་ཅིག་སྤྲད་ཡོང་གི་ཡོད་རེད་བ། ཕི་ནང་ལས་ད་ཧ་མ་སི་གི་རྒྱུ་མཚན་ལ་བརྟེན་ནས་པ་ལི་སི་ཐན་གྱི་མི་སེར་དེ་ཚོ་ད་ཧ་ལས་པ་གི་སྡུག་བསྔལ་སྤྲང་མོ་མྱོང་བསྡད་ཀྱི་ཡོད་རེད། དེ་འདྲ་རེད། དེ་ནས་ཁོ་རང་ཚོ་འཚོ་གནས་མུ་མཐུད་ནས་བྱེད་ཡ་ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ངོས་ལེན་མ་ལེན་མ་བྱེད་རང་བྱེད་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་ཀྱི་ཡོད་རེད་ཟེར། དེ་བཤད་ཡོང་དུས་ཨ་ནི་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་ད་ཧ་མ་སི་གི་ངོས་ལེན་བྱེད་རྒྱུ་ཡིན་པ་ལ་དེ་འདྲ་གི་རེ་བ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་བྱུང་ཡོད་ན་ཕྱོགས་གཉིས་ཀ་ནས་ཧ་ལས་པ་གི་དགེ་མཚན་ཆེ་བའི་གི་འབྲས་བུ་འདྲ་མ་སོང་ན་དེ་འདྲ་ཅིག་ཡོད་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་ཚེ་ལ་ང་ཚོ་ཉག་ཐག་ལ་ཡར་ལོག་ཤོག་འོང་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།